ད་ངས་དང་པོ་མར་ཀློག་ཨ་ནི་ཁྱེད་རང་ཚོ་དེ་ཡག་པོ་ལྟ་ཨ། ག་འདྲས་ག་འདྲས་ཀློག་གི་འདུག་ཁྱེད་རང་ཚོ་རྗེས་ལ་དོ་སྣང་ཡག་པོ་བྱས་ལྟ་ག་ལ། བལྟས་ཨ། ཧ་གོ་སོང་ཨ། ས་ལ་བཏགས་སླ་ན་རོ་སློ་བ་བྱ་སློབ། ག་ར་བཏགས་གྲ། དང་པོ་ངས་འབྲུ་ཐིག་བྱས་ཡིན་ད། འབྲུ་ཐིག་བྱས། ཨ་ནི་ཡར་སྡོམ་ཀློག་ཡིན་ད། སྡོམ་འདི། ས་ལ་བཏགས་སླ་ན་རོ་སློ་བ་བྱ་སློབ། ག་ར་བཏགས་གྲ། བ་ཟུར། སློབ་གྲྭ། སློབ་གྲྭ། ཧ་གོ་སོང་ཨ། ཧ་གོ་སོང་། ང་། ཚ་ན་རོ་ཚོ། འ་གི་གུ་འི། ང་ཚོ། ས་ལ་བཏགས་སླ་ན་རོ་སློ་བ་བྱ་སློབ། ག་ར་བཏགས་གྲ། ང་ཚོ་སློབ་གྲྭ། འང་ད་གི་གུ་འདི། ན་གི་གུ་ནི། ང་། ཚ་ན་རོ་ཚོ། འ་གི་གུ་འི། འདི་ནི། ང་ཚོ། ས་ལ་བཏགས་སླ་ན་རོ་སློ་བ་བྱ་སློབ། ག་ར་བཏགས་གྲ། སློབ་གྲྭ། རི། ར་འགྲེང་བུ་རི་ད་བཞག་རེད། རེད། འདི་ནི་ང་ཚོའི་སློབ་གྲྭ་རེད། ཨ་ནི་གཉིས་པ་དེ་ཡིན་ད། ང་། ཚ་ན་རོ་ཚོ། འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ་བ་བྱ་སློབ། ག་ར་བཏགས་གྲ། བ་ཟུར། ཧ། ཅ་ང་བཞག་ཅང་། འམ། ཛ་འགྲེང་བུ་ཛི་ས་བཞག་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཧ་ཅང་མཛེས། འམ་ཛ་འགྲེང་བུ་ཛི་ས་བཞག་མཛེས། མཛེས། ཧ་གོ་སོང་ཨ། ད་ངས་གཉིས་པ་ཀློག་ཡིན་ད། འཛིན་ཁང་། ད་གི་དེ་ག་རེ་རེད་སོང་། གང་དེ། འཛིན་ཁང་། འཛིན་ཁང་ལབ་ན་སློབ་གྲྭ་ཚོགས་ས་ཁང་པ་ལ་འཛིན་ཁང་། ཧ་གོ་སོང་ཨ། འཛིན་ཁང་གི་དོན་དག་སློབ་གྲྭ་ཚོགས་ས་གི་ཁང་པ་ལ་འཛིན་ཁང་། ཧ་གོ་སོང་ཨ། ད་གི་དེ་འཛིན་ཁང་ཀློག་ཚར་སོང་ཨ། ད་ད་ལྟ་གཉིས་པ་དེ། ད་གི་སློབ་གྲྭ་རེད་སོང་། སློབ་གྲྭ། སློབ་གྲྭ་དེ། ང་ཚོ་སློབ་གྲྭ་རེད། སློབ་གྲྭ་ཁྱེད་རང་ཚོ་འདྲ་བོ་རེད། ད་སློབ་གྲྭ་ཟེར། ད་ལྟ་ད་འཛིན་ཁང་རེད། འཛིན་ཁང་གཉིས་པ་དེ། འཛིན་ཁང་། འཛིན་ཁང་། སློབ་གྲྭ་ཚོགས་ས་གི་ཁང་པ། ཁང་པ་ལ་འཛིན་ཁང་། ཁང་པ་ཧ་གོ་ར། ཁང་པ། སློབ་གྲྭ་ཚོགས་ས་གི་ཁང་པ་ལ་འཛིན་ཁང་། འང་ཛ་གི་གུ་ཛི་ན་བཞག་འཛིན། ཁ་ང་བཞག་ཁང་། འཛིན་ཁང་། ཧ་གོ་སོང་ར་བ། ཧ་གོ་སོང་། ད་གཉིས་པ་འགྲོ་ཡིན་ད། ད་འདི་ནས་མ། ང་། ཚ་ན་རོ་ཚོ། འ་གི་གུ་འི། ང་ཚོ། འང་ཛ་གི་གུ་ཛི་ན་བཞག་འཛིན། ཁ་ང་བཞག་ཁང་། འཛིན་ཁང་། འང་ད་གི་གུ་འདི། ན་གི་གུ་ནི། ང་། ཚ་ན་རོ་ཚོ། འདི་ནི་ང་ཚོའི། འང་ཛ་གི་གུ་ཛི་ན་བཞག་འཛིན། ཁ་ང་བཞག་ཁང་། འཛིན་ཁང་། འཛིན་ཁང་། ར་འགྲེང་བུ་རི་ད་བཞག་རེད། འཛིན་ཁང་རེད། རེད། ཧ་གོ་སོང་ཨ། དེ་ནི་ཚང་མ་ཀློག་ན། མཉམ་དུ་ཀློག་ན་ག་རེ་ལབ་སོང་། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ཧ་གོ་སོང་ར་བ། ད་གཉིས་པ་དེ་ཡིན་ད། ང་། ཚ་ན་རོ་ཚོ། འ་གི་གུ་འི། ང་ཚོ། འང་ཛ་གི་གུ་ཛི་ན་འཛིན། ཁ་ང་བཞག་ཁང་། འཛིན་ཁང་། ཆ་འགྲེང་བུ་ཆེ་ན་བཞག་ཆེན། པ་ན་རོ་པོ། ཆེན་པོ། ཆེན་པོ་ལབ་ན་ཧ་གོ་ར། ཆེན་པོ་དང་ཆུང་ཆུང་། ང་ཚོ་འཛིན་ཁང་ཆེན་པོ། ང་ཚོ་འཛིན་ཁང་ཆེན་པོ་ཡོད་རེད། ད་ང་བཞག་དང་། ག་ཙ་ང་བཞག་གཙང་། མ། ཡ་ན་རོ་ཡོ་ད་བཞག་ཡོད། ཆེན་པོ་དང་གཙང་མ་ཡོད། ད་ཚང་མ་མཉམ་དུ་ག་འདྲ་ལབ་སོང་། ང་ཚོ་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཧ་གོ་སོང་ཨ། ད་དང་པོ་དེ་ཀློག་ཚར་བ་བྱས། ད་གཉིས་པ་འགྲོ་ཡིན་ད། འདི་ད་དགེ་རྒན་ཡིན་ད། འདི་ད་ལྟ་ཀློག་ཚར་སོང་། གཅིག་པ་རེད་འདུག་ཨ། དགེ་རྒན། དགེ་རྒན་ལབ་ན་ ག་རེ་རེད། སློབ་ཕྲུག་ཚོ་ལ་ཡི་གེ་བསླབ་མཁན་དེ་ལ་དགེ་རྒན་རེད། དགེ་རྒན། ཧ་གོ་སོང་ཨ། སློབ་ཕྲུག་ཚོ་ལ་ཡི་གེ་བསླབ་མཁན་དེ་ལ་དགེ་རྒན། ད་ག་འགྲེང་བུ་གེ། ར་ག་བཏགས་རྒ་ན་བཞག་རྒན། དགེ་རྒན། ཧ་གོ་སོང་ཨ། ད་གཉིས་པ་དེ། ང་ཚ་ན་རོ་ཚོ། འ་གི་གུ་འི། ང་ཚོ་ཡི། ད་ག་འགྲེང་བུ་གེ། ར་ག་བཏགས་རྒ་ན་བཞག་རྒན། ང་ཚོ་དགེ་རྒན། ང་ཚོ་དགེ་རྒན། ཁ་ན་རོ་ཁོ་ང་བཞག་ཁོང་། ན་གི་གུ་ནི། ཁོང་ནི། ཁོང་ནི། ང་ཚ་ན་རོ་ཚོ། འ་གི་གུ་འི། ཁོང་ནི་ང་ཚོ། ཁོང་ནི་ང་ཚོ། ད་ག་འགྲེང་བུ་གེ། ར་ག་བཏགས་རྒ་ན་བཞག་རྒན། དགེ་རྒན། ར་འགྲེང་བུ་རེ་ད་བཞག་རེད། དགེ་རྒན་རེད། ད་ཚང་མ་མཉམ་དུ་ག་འདྲ་ལབ་སོང་། ང་ཚོ་དགེ་རྒན། ང་ཚོ་དགེ་རྒན། ཁོང་ནི་ང་ཚོ་དགེ་རྒན་རེད། ཁོང་སུ། སློབ་ཕྲུག་ཁྱོད་རང་ཚོ་གི་དགེ་རྒན་ཅིག་ཡོད་རེད། ཡི་གེ་བསླབ་མཁན་དགེ་རྒན་ཅིག་ཡོད་ར། རྒན་ལགས། རྒན་ལགས་ཁོང་ནི་ང་ཚོ་དགེ་རྒན་རེད། སློབ་ཕྲུག་ང་ཚོ་དགེ་རྒན་རེད། ཧ་གོ་སོང་ཨ། གཉིས་པ་དེ་ཀློག་ཡིན་ད། ཚང་མ་ཡག་པོ་ལྟ་ཤོག་ཨ། མཉམ་དུ་ཀློག་ཤོག་ཨ། ག་ལེ་ག་ལེ་སོ་སོ། མཉམ་དུ་ག་ལེ་ཀློག་ངས་ག་འདྲས་ཀློག་ལྟ་ཨ། ང་ཚ་ན་རོ་ཚོ། འ་གི་གུ་འི། ང་ཚ་ན་རོ་ཚོ། འ་གི་གུ་འི། ར་ག་བཏགས་རྒ་ན་བཞག་རྒན། ད་ལྟ་ཏོག་ཙམ་མ་ཀློག་ཨ། ཁྱོད་ཚོ་ལྟ་ཤོག་ཨ། ག་འདྲས་ཀློག་འདུག་ལྟ་ཤོག་ཨ། རྗེས་ལ་ཀློག་ཨ། ཀློག་ཡ། ངས་ག་འདྲས་ཀློག་ལྟ་དང་པོ། ང་ཚ་ན་རོ་ཚོ། འ་གི་གུ་འི། ར་ག་བཏགས་རྒ་ན་བཞག་རྒན། ལ་ག་ས་བཞག་ལགས། ང་ཚོ་རྒན་ལགས། ན་གི་གུ་ནི། ང་ཚོ་རྒན་ལགས་ནི། ག་ཤ་གི་གུ་ཤི་ས་བཞག་གཤིས་ཀ། གཤིས་ཀ། གཤིས་ཀ་ཟེར་ན་ཧ་གོ་ར། སེམས་པ་བཟང་པོ། མི་ཡག་པོ། སློབ་ཕྲུག་ཡག་པོ། དགེ་རྒན་ཡག་པོ། ཕ་མ་ཡག་པོ། ཡག་པོ་ཡོད་ར། ཡག་པོ་ཞེས་ཡ་དེ་གཤིས་ཀ་བཟང་པོ་འདུག་ལ། ཕྲུ་གུ་ཡག་པོ་འདུག་འང་གི་ཇ་མ་ཉི་འཇམ། པ་ན་རོ་པོ། ཡ་ན་རོ་ཡུ་ད་བཞག་ཡུག། འཇམ་པོ་ཡུག། གཤིས་ཀ་འཇམ་པོ་ཡུག། གཤིས་ཀ་འཇམ་པོ་ཡོད་རེད། དཔེ་ཡག་པོ་ཡོད་རེད་གཤིས་ཀ། ང་ཚོ་རྒན་ལགས་ནི་གཤིས་ཀ་འཇམ་པོ་ཡོད། ཧ་གོ་སོང་ཨ། ད་ཁྱོད་རང་ཚོ་མཉམ་དུ་ཀློག་ཨ། ང་ཚོ་མཉམ་དུ་བྱིན་ད། ངས་ཀློག་ཚར་ནས་ཁྱོད་རང་ཚོ་ཀློག་ཤོག་ཨ། ཧ་གོ་སོང་ཨ། འང་ཛ་གི་གུ་ཛི་ན་འཛིན། ཁ་ང་བཞག་ཁང་། འ་ཛ་གི་གུ་ཛི་ན་འཛིན། ཛ་གི་གུ་ཛི་ན་འཛིན། ཀ་ང་ཁང་། ང་ཚ་ན་རོ་ཚོ། འ་གི་གུ་འི། ང་ཚ་ན་རོ་ཚོ། འ་གི་གུ་འི། འང་ཛ་གི་གུ་ཛི་ན་འཛིན། ཁ་ང་བཞག་ཁང་། འང་ད་གི་གུ་དེ། ན་གི་གུ་ནི། ང་ཚ་ན་རོ་ཚོ། འ་གི་གུ་འི། འང་ཛ་གི་གུ་ཛི་ན་འཛིན། ཁ་ང་བཞག་ཁང་། ར་འགྲེང་བུ་རེ་ད་བཞག་རེད། ང་ཚ་ན་རོ་ཚོ། འ་གི་གུ་འི། འང་ཛ་གི་གུ་ཛི་ན་འཛིན། ཁ་ང་བཞག་ཁང་། ཆ་ན་ཆི་ན་ཆིན། པ་ན་རོ་པོ། ག་ང་བཞག་གང་། ག་ཙ་ང་བཞག་གཙང་། མ། ཡ་ན་རོ་ཡོ་ད་བཞག་ཡོད། ཨོ་དཔེ་ཡག་པོ་ཀློག་སོང་། ཡོད་ཡ་ཡ། ད་གཉིས་པ་དེ་ཡིན་ད། གཉིས་པ་དེ་དགེ་རྒན་ལ་ཡིན་ད། ད་དགེ་རྒན། ད་ག་འགྲེང་བུ་གེ། ར་ག་བཏགས་རྒ་ན་བཞག་རྒན། དགེ་རྒན། མཉམ་དུ་ཀློག་ཤོག་ཨ། མཉམ་དུ། ང་ཚ་ན་རོ་ཚོ། འ་གི་གུ་འི། ར་ག་བཏགས་རྒ་ན་བཞག་རྒན། ད་ག་འགྲེང་བུ་གེ། ར་ག་བཏགས་རྒ་ན་བཞག་རྒན། ཁ་ན་རོ་ཁོ་ང་བཞག་ཁོང་། ན་གི་གུ་ནི། ང་ཚ་ན་རོ་ཚོ། འ་གི་གུ་འི། ད་ག་འགྲེང་བུ་གེ། ར་ག་བཏགས་རྒ་ན་བཞག་རྒན། ར་འགྲེང་བུ་རེ་ད་བཞག་རེད། ང་། ཚ་ན་རོ་ཚོ། འ་གི་གུ་འི། ག་ག་བཏགས་ག་ན་བཞག་གན། ལ་ག་ས་བཞག་ལགས། ན་གི་གུ་ནེ། འ་ག་གི་གུ་ཤི་ས་བཞག་ཤིས་ཀ། འ་ག་མ་བཞག་འཇམ། པ་ན་རོ་པོ། ཡ་ན་རོ་ཡུ་ད་བཞག་ཡུ། པ་ན་རོ་པོ། ཡ་གི་གུ་ཡ་འགྲེང་བུ་ཡ་ན་རོ་ཡུ་ད་ཡུ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ད་ང་ཚོ་གཉིས་པ་འགྲོ་ཡ་ཡིན་ད། མུ་མཐུད་ནས་གཉིས་པ་འགྲོ་ཡ་ཡིན། འཛིན་གྲྭ། འ་ཛ་གི་གུ་འཛི་ན་འཛིན། ག་ར་བཏགས་གྲ། མཐོང་འདུག་ཨ། ང་། ཚ་ན་རོ་ཚོ། འ་གི་གུ་འི། འ་ཛ་གི་གུ་འཛི། ཁ་ང་བཞག་ཁང་། ན་ང་བཞག་ནང་། ལ། ག་ཙ་ང་གཙང་མ། ཡ་ག་ཡག། པ་ན་རོ་པོ། ཡ་ན་ཡོ་ད་ཡུ། འ་ཛ་གི་གུ་འཛི་ན་འཛིན། ཁ་ང་བཞག་ཁང་། འ་ག་གི་གུ་དེ། འ་ཛ་གི་གུ་ཛེ་ས་བཞག་མཛེས། པ་ན་རོ་པོ། འ་ད་བཞག་དོ་ག་བཞག་དོ། དཔེ་ཡག་པོ་ཀློག་སོང་། ད་དེ་ནས་ཡིན་ད། དགེ་རྒན། དགེ་རྒན་ཡིན་ད། ད་ག་འགྲེང་བུ་གེ། ར་ག་བཏགས་རྒ་ན་བཞག་རྒན། ང་། ཚ་ན་རོ་ཚོ། འ་གི་གུ་འི། ད་ག་འགྲེང་བུ་གེ། ར་ག་བཏགས་རྒ་ན་བཞག་རྒན། ག་ར་བཏགས་གྲ། བ་ཟུར་བ། ཞ་གི་གུ་ཞེ་ག་བཞག་ཞེག། ཡ་གི་གུ་ཡི་ན་ཡིན། ད་ག་འགྲེང་བུ་གེ། ར་ག་བཏགས་རྒ་ན་བཞག་རྒན། བ་ན་རོ་བོ་ད་བཞག་བོད། ཡ་གི་གུ་ཡི་ག་བཞག་ཡེག། ས་བ་བཏགས་སྦ་ཡ་ན་སྦྱོང་ང་བཞག་སྦྱོང་། ན། ཡ་ཡ། ད་འགྲིག་སོང་ཨ། ཚང་མ་ཀློག་ཐུབ་སོང་། དཔེ་ཡག་པོ་ཀློག་སོང་། ད་འདི་ངས་འགྲེལ་བཤད་རྒྱག་པ་འདི། འཛིན་གྲྭ་དང་དགེ་རྒན་གཉིས་འགྲེལ་བཤད་རྒྱག་པ། འཛིན་གྲྭ་ཟེར་ན་ག་རེ་རེད། ང་ཚོ་འཛིན་ཁང་། འཛིན་ཁང་། འཛིན་གྲྭའི་ཁང་པ་ཡོད་པ། འཛིན་ཁང་ལ་གཙང་མ་ཡག་པོ་ཡོད་རེད། ང་ཚོ་འཛིན་ཁང་ནང་ལ་གཙང་མ་ཡག་པོ་ཡོད། འཛིན་ཁང་འདི་མཛེས་པོ་འདུག་ཧ་གོ་སོང་ཨ། ད་དགེ་རྒན་རེད། གཉིས་པ། གཉིས་པ་དགེ་རྒན། ང་ཚོ་དགེ་རྒན་གྲྭ་པ་ཞིག་ཡིན། ཧ་གོ་སོང་ཨ། ང་ཚོ་དགེ་རྒན་མཉམ་དུ་བོད་ཡིག་སྦྱོང་ན་སྐྱིད་པོ་འདུག་ཧ་གོ་སོང་ཨ། དེ་ཅི་ད་འདི་ཀློག་སུས་ཀློག་གི། ཡ། ང་ཚོ་དེ་ཀློག་ཡ་ཡིན་ད། མི་རེ་རེ་རེ་ཀློག་ཡ་ཡིན་ད། དང་པོ། སུ་ཡིན། དང་པོ་ཀློག་མཁན་སུ་ཡིན། བསྟན་འཛིན་འཛམ་སྐྱིད་ཡིན་པས། ཡ་རང་ཡིན་པ་རང་། དངོས་གནས་བྱས་ན་ང་རང་རེད། ང་རང་ཆ་མཉམ་དུ་ར་ཇོ་ཇའི། ཁྱོད་སྐད་ཡག་པོ་ཐོན། སྐད་གོ་མི་འདུག་སྐད་བཀག་འདུག་ཡིན་ལ་ང་རང་རེད། དངོས་གནས་བྱས་ན་ང་རང་ཆ་མཉམ་དུ་ཇོ་ཇའི། ཁོ་ད་སྐད་གོ་མི་འདུག་ད། ལེན་པ་72། 672། ང་ བསྟན་འཛིན་འཛམ་སྐྱིད་སྐད་གོ་མི་འདུག་བསྟན་འཛིན་འཛམ་སྐྱིད་ཁོ་རེད། ག་རེ་རེད། ཡ་རང་ཀློག་ད། ཚ་ན་རོ་ཚོ། འ་གི་གུ་འི། ད་ཀློག་ད། ང་། ཚ་ན་རོ་ཚོ། འ་གི་གུ་འི། འ་ཛ་གི་གུ་ཛི་ན་འཛིན། ག་ང་གང་། ན་ང་ནང་། ན་ང་ནང་། ལ། ག་ཚ་ང་ཚང་མ། ཚང་མ། ཡ་ག་ཡག་པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། འདི་ནས་ཀློག་ད། འ་ཛ་གི་གུ་ཛི་ན་འཛིན། ག་ང་གང་། འཛིན་ཁང་། ཏ་ཨང་ད་གི་གུ་ཏི། ཏ་གི་གུ་ཏི། མ། མ། ཛ་འགྲེང་བུ་ཛེ་ས་མཛེས། པ་ན་རོ་པོ། ཨང་ད་ཞབས་ཀྱུ་དུ་ག་ཀྱི་དུག། ཨང་ད་ཞབས་ཀྱུ་དུ། དུ་ག་དུག། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ད་གཞན་པ། 596་ཁོ་གང་འགྲོ་སོང་། ཤེས་མ་སོང་། ད་རང་ཡིན་ད། བུ་རང་། 835། དགེ་ལགས། ལ། ང་རང་གཞན་པ་ཅིག་བྱེད་ག་ང་རང་སློབ་གྲྭ་ག་ཅི་དེ། ལ། སློབ་གྲྭ་ག་ཅི་ཀློག་ག་དེ། སློབ་གྲྭ་ཀློག་ཡ་དེ། ཧ། ད་གི་དེ་ལ་ཡིན་པས་གང་དེ། འདི་རེད། ཧ། ཀློག་ཀློག་འདི་ཀློག་འདི་རེད། ཡ་ཡ། འགྲིག་འགྲིག་འགྲིག་ཡ་འདི་ཡིན་ད་ཁྱོད་རང་། ང་ཚ་ན་རོ་ཚོ། འ་གི་གུ་འི། ས་ལ་བཏགས་སླ། ན་རོ་སློ། པ་སློབ། ཀ་ར་བཏགས་ཀྲ། བ་ཟ་བྲ། ད་གི་གུ་དི། ན་གི་གུ་ནི། ང་། ང་ཚ་ན་རོ་ཚོ། འ་གི་གུ་འི། ས་ལ་བཏགས་སླ། ན་རོ་སློ། པ་སློབ། ཀ་ར་བཏགས་ཀྲ། བ་ཟ་བྲ། ར་འགྲེང་བུ་རེ། ད་རེད། ང་ཚ་ན་རོ་ཚོ། འ་གི་གུ་འི། ས་ལ་བཏགས་སླ། ན་རོ་སློ། པ་སློབ། ཀ་ར་བཏགས་ཀྲ། བ་ཟ་བྲ། ང་། ཅ་ང་ཅང་། ཅ་ང་ཅ་ཅང་། མ། ཅ་ང་ཅང་། མ། མ། ཛ་འགྲེང་བུ་ཛེ་ས་མཛེས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ད་གཞན་པ། ད་གཞན་པ་ཅིག་ཡིན་ད། ཕྲུ་གུ་གཞན་པ་ཅིག་རང་འགྲིག་སོང་། ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ད་ཕྲུ་གུ་གཞན་པ་ཅིག་གི་འཛིན་ཁང་འདི་ནས་མ་ཡིན་ད། 571་ཡིན་ད་ལེན་པར། 571། ལགས་སོ་རྒན་ལགས། དབྱངས་སྐྱིད་ལགས། ཡ་རང་ཡིན་ད། ཀློག་ཉན་འཛིན་ཁང་ནས་འདི་ནས་ཀློག་ད། བསྟན་འཛིན་དབྱངས་སྐྱིད་ལགས། ཨང་ཛ་གི་ཟི་ན་འཛིན། ཁ་ང་ཁང་། འཛིན་ཁང་། ང་ཚ་ན་རོ་ཚོ། འ་གི་འི། ཨང་ཛ་གི་ཛི་ན་འཛིན། ཁ་ང་ཁང་། ང་ཚོའི་འཛིན་ཁང་། ཨང་ད་གི་དི། ན་གི་ནི། ང་ཚ་ན་རོ་ཚོ། འ་གི་འི། ཨང་ཛ་གི་ཛི་ན་འཛིན། ཁ་ང་ཁང་། ར་འགྲེང་བུ་རེ། ད་རེད། དེ་ནི་ང་ཚོའི་འཛིན་ཁང་རེད། ང་ཚ་ན་རོ་ཚོ། འ་གི་འི། ཨང་ཛ་གི་ཛི་ན་འཛིན། ཁ་ང་ཁང་། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ད་ང་དང་། ག་ཙ་ང་གཙང་། མ། ཡ་ན་རོ་ཡོ། ད་ཡོད། ང་ཚོ། ཨོ་དཔེ་ཡག་པོ་ཀློག་སོང་། གཙང་མ་ཡོད། ཐུགས་རྗེ་གནང་། བསྟན་འཛིན་དབྱངས་སྐྱིད་ལགས། དཔེ་ཡག་པོ་ཀློག་སོང་། ཨ་ནི་གཞན་པ་སུ་འདུག 549། བསྟན་འཛིན་དཔལ་སྒྲོན། བསྟན་འཛིན་དཔལ་སྒྲོན་ལགས་རང་ཡིན་པ། རང་ཀློག་ད། ལགས་རྒན་ལགས། སློབ་གྲྭ་དེ་མཐོང་འདུག་ཨ་ཡི་གེ། མཐོང་འདུག་ཨོ་རང་འདི་ནས་ཀློག་ད། ས་ལ་བཏགས་སླ་ན་རོ་སློ། པ་སློབ། ཀ་ར་བཏགས་ཀྲ། བ་ཟ་བྲ། ང་ཚ་ན་རོ་ཚོ། འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ། པ་སློབ། ཀ་ར་བཏགས་ཀྲ། བ་ཟ་བྲ། འ་འོ་ད་གི་གུ་དི། ན་གི་གུ་ནི། ང་ཚ་ན་རོ་ཚོ། འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ། པ་སློབ། ཀ་ར་བཏགས་ཀྲ། བ་ཟ་བྲ། ར་འགྲེང་བུ་རེ། ད་རེད། ང་ཚ་ན་རོ་ཚོ། འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ། པ་སློབ། ཀ་ར་བཏགས་ཀྲ། བ་ཟ་བྲ། ཆ་ང་ཆང་། མ་འོ། ཛ་འགྲེང་བུ་ཛེ་ས་མཛེས། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་དཔལ་སྒྲོན་ལགས། ཨ་ནི་ད་སུ་ཡིན། རང་ཡིན་པ། 835། བསྟན་འཛིན། ཨོ་རང་ཡིན་ད་རང་། 835། ནམ་བར་835། ཁྱོད་རང་འཛིན་ཁང་འདི་ནས་ཡིན་ད། འདི་ནས་མར་ཀློག་ད། ང་ཚོ་འཛིན་ཁང་། འདི་ནི་ང་ཚོ་འཛིན་ཁང་རེད། ང་ཚོ་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཨ་ནི་བུ་མོ་རང་ཡིན་ད། 596། སྒྲོལ་དཀར་ཚེ་རིང་ལགས། གསན་གྱི་འདུག་ཨེ། ཨོ། ཁྱོད་རང་འདི་ནས་ཀློག་ད། འཛིན་ཁང་། ང་། ཚ་ན་རོ་ཚོ་འ་གི་གུ་འི། འོ་ཟ་འ་གི་གུ་ཟི་ན་འཛིན། གང་། ཁ་ང་ཞབས་ཁང་། ཁ་ང་ཞབས་ཁང་། ད་གི་གུ་དི། ན་གི་གུ་ནི། ང་། ཚ་ན་རོ་ཚོ་འ་གི་གུ་འི། འོ་ཟ་འ་གི་གུ་ཟི་ན་འཛིན། ཁ་ང་ཁང་། ར་འགྲེང་བུ་རེ་ད་རེད། ང་ན་ཚ་ན་རོ་ཚོ་འ་གི་གུ་འི། འོ་ཟ་འ་གི་གུ་ཟི། ཛི་ན་བཞག་འཛིན། ཛི་ན་བཞག་འཛིན། ཁ་ང་ཁང་། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ད་ང་དང་། ག་གོ་ཙ་ང་གཙང་མ། ཡ་ན་རོ་ཡོ་ད་ཡོད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། བསྟན་འཛིན་སྒྲོལ་དཀར་ལགས། སྒྲོལ་དཀར་ལགས་ཐུགས་རྗེ་གནང་། ཨ་ནི་ད་གཞན་པ་སུ་ལྷག་སོང་། 590། 590། བསྟན་འཛིན་ནོར་བུ། བསྟན་འཛིན་ནོར་བུ་ལགས། གསན་གྱི་འདུག་གས། བསྟན་འཛིན་ནོར་བུ་ལགས་གསན་མེད་པ་འདྲ། ད་རང་ཡིན་ད། 673། ཧོ་ཡ་རྒན་ལགས། རང་ཡིན་ད། བུ་མོ་རང་། དེ་ནས་ཀློག་ད། སློབ་གྲྭ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ་སློབ་གྲྭ། ང་ཚ་ན་རོ་ཚོ་འ་གི་གུ་འི་ང་ཚོའི། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ་སློབ་གྲྭ། ང་ཚོའི་སློབ་གྲྭ། འ་ད་གི་གུ་འདི། ན་གི་གུ་ནི་འདི་ནི། ང་ཚ་ན་རོ་ཚོ་འ་གི་གུ་འི་ང་ཚོའི། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ། ར་འགྲེང་བུ་རེ་ད་རེད། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚ་ན་རོ་ཚོ་འ་གི་གུ་འི་ང་ཚོའི། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ་སློབ་གྲྭ། ཧ་ཅ་ང་ཅང་མོ། ཛ་འགྲེང་བུ་ཛེ་ས་མཛེས། ཧ་ཅང་མཛེས། ཨོ། དཔེ་ཡག་པོ་ཀློག་སོང་། ཧ་ཅང་མཛེས། དཔེ་ཡག་པོ་ཀློག་སོང་། རང་མིང་ག་རེ་ཟེར། བསྟན་འཛིན་འཛོམས་སྐྱིད། བསྟན་འཛིན་ བསྟན་འཛིན་འཛོམས་སྐྱིད། འཛོམས་སྐྱིད་ལགས་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་སོང་། ཨ་ནི་ད་གཞན་པ་སུ་འདུག་ད་རང་ཡིན་ད། 590། བསྟན་འཛིན་ནོར་བུ། གོ་གི་འདུག་ཨེ། བསྟན་འཛིན་ནོར་བུ་ལགས་གསན་གྱི་འདུག་ཨེ། ངའི་མིང་བསྟན་འཛིན་ནོར་བུ་མ་རེད། ནོར་གྲུབ་རེད། ནོར་གྲུབ། འོ་ལ་དགོངས་དག་ནོར་གྲུབ་རེད་དོ། ནོར་གྲུབ། མཐོང་གི་མི་འདུག་ད་ཡི་གེ་ཡག་པོ། འོ་ཁྱོད་ངའི་རང་ད་སི་ལ་སེ་ལ་ཐུག་གི་རེད། བསྟན་འཛིན་ལ་སེ་ལ་ཐུག་གི་རེད། ཡ་ཡ། ཡ་ཡ། བསྟན་འཛིན་ནོར་བུ། བསྟན་འཛིན་ནོར་བུ། ཡ་རང་འདི་ནས་ཀློག་དང་། སློབ་གྲྭ། སློབ་གྲྭ། ང་ཚོའི་སློབ་གྲྭ། དེ་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། འཛིན་ཁང་། དཔེ་ཡག་པོ། ང་ཚོའི་འཛིན་ཁང་། དེ་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཨ་ནི། 690། 669། རང་ཡིན་ད། ཕུན་ཚོགས་སྒྲོལ་མ་རེད་པས། ཕུན་ཚོགས་སྒྲོལ་མ། ཕུན་ཚོགས་སྒྲོལ་མ་རང་ཡིན་ད། རང་འདི་ནས་ཡིན་ད། འཛིན་ཁང་ནས་ཀློག་ད། ང་ཚ་གི་གུ་ཚི་ན་འཛིན། ཁ་ང་ཁང་འཛིན་ཁང་། ང་ཚ་ན་རོ་ཚོ་འ་གི་གུ་འི་ང་ཚོའི། འ་ཚ་གི་གུ་ཚི་ན་འཛིན། ཁ་ང་ཁང་འཛིན་ཁང་། ང་ཚོའི་འཛིན་ཁང་། འ་ད་གི་གུ་དི། ན་གི་གུ་ནི། འདི་ནི། ང་ཚ་ན་རོ་ཚོ་འ་གི་གུ་འི་ང་ཚོའི། འ་ཚ་གི་གུ་ཚི་ན་འཛིན། ཁ་ང་ཁང་། ར་འགྲེང་བུ་རེ་ད་རེད། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། འ་ཛ་གི་གུ་ཛི་ན་འཛིན་ཁང་ང་ཁང་འཛིན་ཁང་། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ་ཆེན་པོ། ད་ང་དང་ག་ག་ཙ་ང་གཙང་། མ་ཡ་ན་ཡོ་ད་ཡོད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཨོ་ཐུགས་རྗེ་གནང་། ཡག་པོ་ཀློག་སོང་། དེ་ནས་སོ་བསྡད་འདུག་ད་576། 576། ཨང་གྲངས་576། ད་ཚང་མ་ཀློག་ཚར་རེད་པས། སློབ་ཕྲུག་ཚང་མ། ཚང་མ་ཀློག་ང་ཀློག་ཐུབ་ཀྱི་ལོ། རང་ཡིན་ད་རང་། ང་ཀློག་ཚར་མ་སོང་། ཨོ་རང་ཀམ་ར་པར་མི་འདུག་ཨ། མཐོང་གི་མི་འདུག་ཨ། མཐོང་དུས། ཀམ་ར་ཨོན་བྱེད་ད། ཀམ་ར་ཨོན་བྱས་སོང་། ཨོ་ཡ། ཨ་ནི་ཀློག་ཤོག་ད། ཁྱོད་རང་ཡིན་ད། རང་ཡིན་ད། རྒན་ལགས་ང་ཀློག་མེད། ང་ལས་ཧ་གོ་སོང་། ང་ཀློག་མེད། ཡ་ཡ་ད་ནི་ཀློག་ཤོག་ད་སློབ་གྲྭ། ཡག་པོ་རེད། ལ། ང་དེ་དཔེ་ཡག་པོ་རེད། དེ་ལེ་སན་བྱེད་ད། ཨོ། ང་། ཡ་ཡ་ཡ། ཚ་ན་རོ་ཚོ་འ་གི་གུ་འི། ང་ཚོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྱ་ན་རོ་ཀྱོ་ག་ས་ཀྱོ། སློབ་ཕྲུག་ང་ཚོ་སློབ་ཕྲུག་ཡ་ཡ། འ་ད་གི་འདི་ན་འདི། ན་གི་གུ་ནི། འདི་ནི། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྱ་ན་རོ་ཀྱོ་ག་ས་ཀྱོ། སློབ་ཕྲུག་ར་འགྲེང་བུ་རེ་ད་རེད། འདི་ནི་ང་ཚོ་སློབ་གྲྭ་རེད། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྱ་ན་རོ་ཀ་ར་བཏགས་ཀྲ་འོ་ཟ་ཀྲ། སློབ་གྲྭ། ཧ་ཅ་ང་ཅ་ཧ་ཅང་། འ་ཛ་འགྲེང་བུ་འཛེ་ས་འཛེམ། ང་ཚོའི་སློབ་གྲྭ་ཧ་ཅང་འཛེམ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཨ་ནི་གཞན་པ་སུ་ལྷག་སོང་། ང་གི་ལོ། བསྟན་འཛིན་འཛོམས་སྐྱིད་ཀློག་ཚར་རེད། རྒན་ལགས་ང་ཀློག་མེད། རྒན་ལགས། ལ། ང་ཀློག་ཚར་ཡིན། ཨོ་ཡ་ཨོ་ཡ། ཨ་ལས་བསྟན་འཛིན་འཛོམས་སྐྱིད་ད་གིན་ཀློག་ཚར་འདུག་ཨ། ཨ་ནི་གཞན་པ་སུ་ལྷག་སོང་། ང་353། 353། ཨོ་རང་ཡིན་ད། རང་ཀློག་ད། ང་ཚོའི་སློབ་གྲྭ། དེ་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། དཔེ་ཡག་པོ་ཀློག་སོང་། ཨ་ནི་གཞན་པ་སུ་ལྷག་སོང་། གཞན་པ་ལྷག་བསྡད་རྒྱུ་སུ་ཡོད། ཁྱེད་རང་ཚོ། ད་ཚང་མ་ཚར་ཡིན་ས་ར། ཀློག་ཚར་ཡིན་ས་ར། བྱས་སོ། ཚར་སོང་། ཀློག་ཚར་ར། ཚར་སོང་། ཚར་སོང་། ལ། ང་ཀློག་ཚར་སོང་། ད་ལྷག་མ་སོང་ཨ། ཀློག་ཡ་ལྷག་བསྡད་རྒྱུ་མེད་པ། ཡ་ཡ་ཡ། ད་གཉིས་པ་འགྲོ་ཡ་ཡིན་ད། མུ་མཐུད་ནས་ད་ལྟ། ད་འདི་ངའི་སློབ་གྲྭ་གི་དཔེ་རྒྱུགས་ཤིག་བཟོ་ཡོད་ར། ཧ་གོ་སོང་ཨ། དཔེ་རྒྱུགས་ལབ་ན་ཧ་གོ་སོང་ཨ། འདི་མཐོང་གི་འདུག་ཨེ། ཡི་གེ་མཐོང་འདུག་ཨ། ཁྱེད་རང་ཚོ་ཡི་གེ་མཐོང་འདུག་ཨ། ཚང་མ། མཐོང་གི་རྒན་ལགས། ཡ་ཡ། ད་ངས་འདི་ཚར་གཅིག་མར་ཀློག་ཡིན་ད། ཁྱོད་ཚོ་ལྟ་ཤོག་ཨ། ས་ལ་བཏགས་སླ་ན་རོ་སློ་བ་བཞག་སློབ། ག་ར་བཏགས་གྲ་བ་ཟུར། ད་པ་འགྲེང་བུ་པེ་ར་བཞག་དཔེར། བབ། ར་རྒྱབ་བཏགས་རྒྱ། བབ། ར་རྒྱབ་བཏགས་རྒྱ་ན་རོ་རྒྱུ་ད་བཞག་རྒྱུགས། དཔེ་རྒྱུགས། ས་འགྲེང་བུ་སེ་ར་བཞག་སེར། བ་ཡ་བཏགས་བཞ་འགྲེང་བུ་བཞེ་ས་བཞག་བཞེས། ད་ར་བཏགས་དྲ་བ་ཟུར། ཐ་ན་རོ་ཐུ་ག་བཞག་འཐུ། ས་ལ་བཏགས་སླ་ན་རོ་སློ་ཕ་ཞབས་སློབ། ཤ་ར་བཏགས་སྲ་བ་ཟུར། འང་ད་གི་གུ་དེ། སེ་ཤི་ཁྲ་ཐུ་སློབ་གྲྭ་དེ། བ་ན་རོ་བོ་ད་བཞག་བོད། ས་ཀ་བཏགས་སྐ་ད་བཞག་སྐད། བ་ན་རོ་བོ་ད་བཞག་བོད། ཡ་གི་གུ་ཡི་ག་བཞག་ཡིག། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱང་ང་བཞག་སྦྱངས། ས། ཡ་གི་གུ་ཡི་ན་ཡིན། ས་ལ་བཏགས་སླ་ན་རོ་སློ་ཕ་ཞབས་སློབ། མ། ང་། ཚ་ན་རོ་ཚོ། འ་གི་གུ་འི། སློབ་མ་ང་ཚོ། ས་ལ་བཏགས་སླ་ན་རོ་སློ་ཕ་ཞབས་སློབ། ག་ར་བཏགས་གྲ་བ་ཟུར། སློབ་གྲྭ། རེ། ར་འགྲེང་བུ་རེ་ད་བཞག་རེད། ང་། ཚ་ན་རོ་ཚོ། འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ་ཕ་ཞབས་སློབ། ག་ར་བཏགས་གྲ་བ་ཟུར། ཧ། ཅ་ང་བཞག་སྦྱངས། འམ། ཛ་འགྲེང་བུ་ཛེ་ས་བཞག་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ད་ངས་འདི་མ་འགྲེལ་བཤད་བརྒྱབ་ན་ག་འདྲ་ལབ་འདུག་དོན་དག་སེ་ཞི་དྲ་ཐོག་སློབ་གྲྭ་འདི། ཁྱེད་རང་ཚོ་ཧ་གོ་ར། སེ་ཞི་དྲ་ཐོག་སློབ་གྲྭ། ད་ལྟ་ང་རང་ཚོ་ཚོགས་ས་གི་སློབ་གྲྭ་གི་ཁང་པ་འདྲ་བོ་དེ་སེ་ཞི་གི་དྲ་ཐོག་སློབ་གྲྭ་ཐོག་ནས་ང་ཚོ་ཕར་ཚུར་བོད་ཡིག་སློབ་སྦྱོང་བྱས་ནས་བོད་སྐད་དང་བོད་ཡིག་སློབ་སྦྱོང་བྱེད་དགོས་ར། ཚང་མ་ང་ཚོ། འོ་དེའི་ཚོགས་ས་དེ་སེ་ཞི་དྲ་ཐོག་སློབ་གྲྭ་ཆེ་འདི་ཆགས་ཡོད་ར། ཁྱེད་རང་ཚོ་སེ་ཞི་དྲ་ཐོག་སློབ་གྲྭ་སློབ་མ་རེད་བ། བྱས་ཙང་ཨ་ནི་སེ་ཞི་དྲ་ཐོག་སློབ་གྲྭ་འདི་བོད་སྐད་བོད་ཡིག་སྦྱང་ས་ཡིན། བོད་སྐད་བོད་ཀྱི་སྐད་བོད་ཀྱི་ཡི་གེ། བོད་ཀྱི་སྐད་དང་ཡི་གེ་གཉིས་ཨ་ནི་སྦྱང་ས། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སེ་ཞི་དྲ་ཐོག་སློབ་གྲྭ་དེ། ཧ་གོ་སོང་ཨ། ཨ་ནི་སློབ་མ། སློབ་མ་སུ་རེད། སློབ་མ་ཁྱེད་རང་ཚོ། དེ་སྦྱང་མཁན་གྱི་བོད་ཀྱི་སྐད་དང་ཡི་གེ་སྦྱང་མཁན་གྱི་སློབ་མ་ཁྱེད་རང་ཚོ། སློབ་མ་ང་ཚོ། སློབ་མ་ཁྱེད་རང་ཚོ། སློབ་མ་ང་ཚོ། སློབ་གྲྭ་རེད། ཧ་གོ་སོང་ཨ། སེ་ཞི་དྲ་ཐོག་སློབ་གྲྭ་དེ་སློབ་མ་ང་ཚོ་གི་སློབ་གྲྭ་རེད། བོད་སྐད་དང་བོད་ཡིག་སྦྱང་ས་གི་ཨ་ནི་སློབ་མ་ང་ཚོ་གི་སློབ་གྲྭ། འོ་སེ་ཞི་དྲ་ཐོག་སློབ་གྲྭ་དེ་འདྲ་ཅིག་རེད། ང་ཚོ་བོད་སྐད་དང་བོད་ཡིག་སྦྱོང་ས་གི་ཨ་ནི་སློབ་གྲྭ། འོ་དེ་འདྲ་ཅིག་ཆགས་ཡོད་རེད། སེ་ཞི་དྲ་ཐོག་སློབ་གྲྭ་དེ། ཧ་གོ་སོང་ཨ། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ་ག་རེ། སེ་ཞི་དྲ་ཐོག་སློབ་གྲྭ་འདི། ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་འདི་ཧ་ཅང་མཛེས་པ་ཡོད་རེད། ཧ་ཅང་མཛེས། ཧ་ཅང་མཛེས། ཧ་ཅང་ཟེར་ན། ཧང་སང་ཡག་དཔེ་ཡག་པོ། དཔེ་མཛེས་པོ་ཡོད་རེད། ཧ་ཅང་མཛེས་པོ་རེད། ཧ་གོ་སོང་ཨ། ད་ཁྱེད་རང་ཚོ་ང་ཚོ་མཉམ་དུ་ཀློག་ཡིན་ད། ཚང་མ་མཉམ་དུ་ཡིན་ད། ངས་དང་པོ་ཀློག་ཡིན་ནས་ཀློག་ཤོག་ཨ་མཉམ་དུ། ས་ལ་བཏགས་སླ་ན་རོ་སློ་ཕ་ཞབས་སློབ། ག་ར་བཏགས་གྲ་བ་ཟུར། སློབ་གྲྭ། ད་པ་འགྲེང་བུ་པེ་ར་པེར། བ་ར་ཇ་བཏགས་སྦྱ་ན་རོ་སྦྱོ་ད་བཞག་སྦྱོ། དཔེར་བརྗོད། ས་འགྲེང་བུ་སེ་ར་སེར། བ་ཡ་བཏགས་བྱ་འགྲེང་བུ་བྱེ་ས་བྱེས། དཔེར་བྱེས། ད་ར་བཏགས་དྲ་བ་ཟུར། ཐ་ན་རོ་ཐོ་ག་ཡ་ཐོག། ས་ལ་བཏགས་སླ་ན་རོ་སློ་ཕ་ཞབས་སློབ། ག་ར་བཏགས་གྲ་བ་ཟུར། གྲ་བ་གྲྭ། དྲ་ཐོག་སློབ་གྲྭ། སེ་ཞི་དྲ་ཐོག་སློབ་གྲྭ། དེ། འང་ད་གི་གུ་དེ། བ་ན་རོ་བོ་ད་བཞག་བོད། ས་ཀ་བཏགས་སྐ་ད་བཞག་སྐད། བ་ན་རོ་བོ་ད་བཞག་བོད། ཡ་གི་གུ་ཡི་ག་ཡ་ཡིག། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱང་ང་བཞག་སྦྱངས། ས། ཡ་གི་གུ་ཡི་ན་ཡིན། བོད་ཀྱི་བོད་ཡིག་སྦྱང་ས་ཡིན། སྦྱང་ས་ཡིན། བོད་ཀྱི་བོད་ཡིག་སྦྱང་ས་ཡིན། སློབ་མ། ས་ལ་བཏགས་སླ་ན་རོ་སློ་བ་སློབ་མ། སློབ་མ། ང་། ཚ་ན་རོ་ཚོ་འ་གི་གུ་ཨི། ང་ཚོ། ང་ཚོ། ས་ལ་བཏགས་སླ་ན་རོ་སློ་ཕ་ཞབས་སློབ། ཤ་ར་བཏགས་སྲ། སྲ། ཕ་བ་ཕྱབ། སློབ་གྲྭ། ར་འགྲེང་བུ་རེ་ད་རེད། སློབ་གྲྭ་རེད། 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 ང་། ང་། ཚ་ན་རོ་ཚོ་འ་གི་གུ་ཨི། ཚ་ན་རོ་ཚོ་འ་གི་གུ་ཨི། ང་ཚོ། ང་ཚོ། ས་ལ་བཏགས་སླ་ན་རོ་སློ་ཕ་ཞབས་སློབ། ག་ར་བཏགས་གྲ་བ་བྱ་གྲྭ། སློབ་གྲྭ། ང་ཚོའི་སློབ་གྲྭ། ཧ་ཅང་ཧ་ཅང་། ཧ་ཅང་། ཧ་ཅང་མཛེས། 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 ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ད་ཚང་མ་མཉམ་དུ་ལབ་པ་ཀློག་པ་ཡིན་ན་ག་འདྲ་ལབ་སོང་། མཉམ་དུ་བཏོན་པ་ཡིན་ན། སེ་བཞིའི་དྲ་ཐོག་སློབ་གྲྭ་འདི། སེ་བཞིའི་དྲ་ཐོག་སློབ་གྲྭ་འདི། བོད་ཀྱི་བོད་ཡིག་སྦྱོང་ས་ཡིན། བོད་ཡིག་བོད་ཡིག་སྦྱོང་ས་ཡིན། སློབ་མ་ང་ཚོའི་སློབ་གྲྭ་རེད། སློབ་མ་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨོ་ཡ། དཔེ་ཡག་པོ་ཀློག་སོང་ཚང་མ་གིས། ཐུགས་རྗེ་གནང་། ད་ག་རེ་བྱས་རེད་རྒན་ལགས། ལ། སྐར་མ་4་ན་སློབ་ཚན་ཚར་འདུག་ད་སློབ་གྲྭ་སྐར་མ་4་མེད་མི་འདུག་ཨ། ཨོ། ད་དེ་དེ་རླུང་གི་རི། སྐར་མ་ཁ་ཤས་འདུག་དེ་དེ་ཀློག་ད་ཡ། ས་འགྲེང་བུ་སེ་ར་སེར། པ་ཡ་བཏགས་པྱ་འགྲེང་བུ་པྱེ་ས་པྱེས། ས་པྱེས། ཏ་འོ་ཟུག་ཏའོ། ཐ་ན་རོ་ཐོ་ག་ཐོག་ཏ་ཐོག་ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་འོ་ཟུག་ཀྲའོ། སློབ་གྲྭ། ཨང་ད་གི་གུ་དེ། ཨང་ད་གི་གུ་དེ། པ་ན་རོ་པོ་ད་པོད། ས་ག་བཏགས་སྒ་ད་སྐད། པ་ན་རོ་པོ་ད་པོད། ཡ་གི་གུ་ཡི་གུ་ཨི་ག་ཡིག་ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ས་བོད་ལྗོངས། ཡ་ན་ཡོ་ན་ཡ་ན་ཡ་གི་གུ་ཡི་ན་ཡིན། ས་ལ་བཏགས་སླ་བ་སླབ། མ་སླབ་མ། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་འོ་ཟུག་ཀྲའོ། སློབ་གྲྭ། ར་འགྲེང་བུ་རེ་ད་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི། ཨོ་དཔེ་ཡག་པོ་ཀློག་སོང་། སློབ་གྲྭ། སློབ་གྲྭ་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། སློབ་མ་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། རང་ཡག་པོ་ཀློག་སོང་ད། ལགས། བསྟན་འཛིན་སུ་རེད་མིང་། བསྟན་འཛིན་ཚུལ་ཁྲིམས། བསྟན་འཛིན་ཚུལ་ཁྲིམས་ཡ། ཐུགས་རྗེ་གནང་བསྟན་འཛིན་ཚུལ་ཁྲིམས་ལགས། ལགས་སོ། ཨ་ནི་གཞན་པ། པ། དཔལ་ལྡན་སྒྲོལ་མ་རེད་པས། རང་ཀློག་དང་། 669། ས་འགྲེང་བུ་སེ་ར་སེར། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ས་ཕྱེས། ཐ་ར་བཏགས་ཐྲ་འོ་ཟུག་ཐྲའོ། ཐ་ན་རོ་ཐོ་ག་ཐོག་ས་ལ་བཏགས་སླ་སློ་བ་སློབ། ག་ར་བཏགས་གྲ་འོ་ཟུག་གྲའོ། ད་གི་གུ་དི། སེ་བཞི་དྲ་ཐོག་སློབ་གྲྭ། པ་ན་རོ་པོ་ད་པོད། ས་ག་བཏགས་སྒ་ད་སྐད། པ་ན་རོ་པོ་ད་པོད། ཡ་གི་གུ་ཡི་ག་ཡིག་ས་བ་བཏགས་སྦ་ཡ་བཏགས་སྦྱ་ཆུ་ང་སྦྱོང་ས། ཡ་གི་གུ་ཡི་ན་ཡིན། བོད་ཀྱི་བོད་ཡིག་སྦྱང་ས་ཡིན། ས་ལ་བཏགས་སླ་སློ་བ་སློབ། མ་ང་ཚ་ན་རོ་ཚོ་འ་གི་གུ་འི། ས་ལ་བཏགས་སླ་སློ་བ་སློབ། ག་ར་བཏགས་གྲ་འོ་ཟུག་གྲའོ། ར་འགྲེང་བུ་རེ། ར་འགྲེང་བུ་རེ་ད་རེད། སློབ་མ་ང་ཚོའི་སློབ་གྲྭ་རེད། ང་ཚ་ན་རོ་ཚོ་འ་གི་གུ་འི། ས་ལ་བཏགས་སླ་སློ་བ་སློབ། ག་ ག་ར་བཏགས་གྲ་གི་གུ་གྲ། ཧ་ཅང་ང་ཅང་མ། ཆ་འགྲེང་བུ་ཆེ་ས་ཆེ། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཙ་འགྲེང་བུ་ཙི་ས་ཙི། ད་སུ་ལྷག་སོང་། ཡ། དེ་ནས་ད་རང་ཡིན་ད། བསྟན་འཛིན། 673། བསྟན་འཛིན་ག་རེ་ཟེར། བསྟན་འཛིན་ཀུན་འཕེལ། བསྟན་འཛིན་ཀུན་འཕེལ་ལགས། བསྟན་འཛིན་འཛོམས་སྐྱིད་ཀྱི་ལགས། ཨ་ལས། བསྟན་འཛིན་འཛོམས་སྐྱིད་རེད་ལ། རང་ཀློག་ད། ང་ཡག་པོ་མཐོང་གི་མི་འདུག་མཐོང་གི་མི་འདུག་ཡག་པོ་མཐོང་གི་མི་འདུག་ལེ། ཡ། ད་མཐོང་སོང་ཨ། ད། Let's go ཨ། རྒན་ལགས། ཡ། རྒན་ལགས། ང་རང་བེད་ཅིག་ག་ཡ། ད་མཐོང་སོང་ཨེ། ཡི་གེ་འདི་ཤར་མི་འདུག་ད་ཤར་སོང་ཨ། ཤར་གི་རེད། ཤར་གི་རེད། ཡ། ད། སེ་ར་སེར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ས་ཕྱིས། སེར་འགྲེང་བུ། འགྲེང་བུ། ཕ་ཡ་བཏགས་ཕྱ་འགྲེང་བུ། ད་འོ་ཟུག་གྲྭ། སེར་ཕྱིས་གྲྭ། མཐོ་སློབ་གྲྭ་འདི། ཡ། བོད་སྐད། པ་ན་རོ་པོ་ད་བོ་ཡ་གི་གུ་ཡི་ག་ཡིག་བོད་ཡིག་ས་པ་བཏགས་སྤ་ཡ་བཏགས་སྤྱང་། ས་པ་བཏགས་སྤ་ཡ་བཏགས་སྤྱ། ན་རོ་ཅོ་ང་ཅོང་། ས་ཡ་གི་གུ་ཡི་ན་ཡིན། ས་ལ་བཏགས་སླ་ན་རོ་སློ་བ་སློབ། མ། སློབ་མ། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོས། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུག་གྲྭ། ར་འགྲེང་བུ་རེ་ད་རེད། སློབ་མ་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ལགས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་བུ་རང་ཡིན་ད། 672། བསྟན་འཛིན་འཛོམས་སྐྱིད། རང་ཡིན་ད། ས་འགྲེང་བུ་སེ་ར་སེར། པ་ཡ་བཏགས་པྱ་འགྲེང་བུ་པྱེ་ས་པྱེས། པ་ར། ཏ་ར་བཏགས་ཏྲ་བ་ཟུག་གྲྭ། ཐ་ན་རོ་ཐོ་ག་ཐོག་ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟུག་གྲྭ། ང་། ཏ་གི་གུ་ཏི། པ་ན་རོ་པོ་ད་པོ། ས་ཀ་བཏགས་སྐ་ད་སྐད། པ་ན་རོ་པོ་ད་པོ། ཡ་གི་གུ་ཡི་ག་ཡིག་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ང་སྤྱོང་། ས། ཡ་གི་གུ་ཡི་ན་ཡིན། ས་ལ་བཏགས་སླ་ན་རོ་སློ་བ་སློབ་མ། ང་ཚ་ན་རོ་ཚོ་འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟུག་གྲྭ། ར་འགྲེང་བུ་རེ་ད་རེད། ང་ཚ་ན་རོ་ཚོ་འ་གི་གུ་འི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟུག་གྲྭ། ཧ། ཅ་ང་ཅང་། མ་ཚ། མ་ཛ་འགྲེང་བུ་ཛེ་ས་མཛེས། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ད་རང་ཀློག་ཡིན་པས། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད། ད་རང་ཀློག་ན་འགྲིག་ས་རེད། གཅིག་ཀློག་དང་། ལགས་སོ། ད་ང་ཚོ་དུས་ཚོད་རྫོགས་འདུག་ད། ཁྱེད་རང་ཚོ་ཀློག་སྙིང་ཡོད་ཡེ་ད། ཀློག་མི་དགོས། ལ། ཀློག་མི་དགོས། ཡ་ཡ། ད་དེ་རིང་སློབ་ཚན་འདི་ནས་མཚམས་བཞག་ཞིག་ར། ཨོ་ཡ། ང་ཚོ་དུས་ཚོད་ཟིན་སོང་། ལགས་སོ། བའི། ལགས་སོ། བའི།